ག་སོར་ད་གནས་སྐོར་ཚོགས་པ་ཅིག་ཕྱིན་པའི་ཞོར་ལ་ཡ་ང་གཙང་པོ་ཅིག་གི་ཁ་ལ་སླེབས་སོང་། གཙང་པོ་དེ་ཁ་ལ་ཡ་སླེབས་དུས་ཙ་ནས་ཨ་ནི་དེའི་ཆུ་དེའི་ཁ་དེ་ཨོ་དེ་དུང་དཀར་དེ་འདུག་དེ་ཆོས་ཀྱི་དུང་ཟེར་དེ་ང་བསམ་བློར་འཁོར་རེད། འདིའི་རྒྱབ་ལོགས་ཡི་གེ་རི་དེ་སྒང་དེ་ཀླུ་སྒྲུབ་ཀྱི་སྒྲུབ་ཕུག་ཅིག་ཡོད་རེད་ས། བྱས་ཙང་ང་དེ་རྟེན་འབྲེལ་ཡག་པོ་ཞིག་མཐོང་སོང་། ཨ་ནི་ཀླུ་སྒྲུབ་ཀྱི་ཨ་ནི་དབུ་མའི་སྐོར་གྱི་མིའི་དགོངས་པ་བཞེས་བཞག་པ་དེ་ཡིན་དེ་ང་རང་ཆ་བཞག་ན་མོས་པ་རྩེ་གཅིག་ཏུ་ཡོད། ཨ་ནི་ང་རང་ཉིན་རེ་བཞིན་དུ་ཉམས་ལེན་བྱེད་ཀྱི་ཡོད། དེ་འདྲ་ཡིན་དུས་ཙང་ནས་མི་ཀླུ་སྦུག་ག་ས་མགོན་པོ་ཀླུ་སྒྲུབ་ཀྱི་བོད་ཀྱི་སྒྲུབ་གནས་ཡོད་བསྡད་པ་ཅིག་གིས་དེའི་འདབས་ཀྱི་གཙང་པོའི་ཁ་དེ། ང་འདུག་བསྡད་དུས་ཙང་ནས་དུང་དཀར་དེ་བོད་ཀྱི་གཙང་པོའི་ཁ་ད་ག་འདུག་ང་དེའི་རྟེན་འབྲེལ་ཡག་པོ་བརྩིས་ཡིན། ཆོས་ཀྱི་དུང་སྒྲ་འབུད་ཟེར་ནས་དེ་འདྲའི་རྟེན་འབྲེལ་བརྩི་གི་རེད། ཟེར་དེ་ཨ་ནི་ང་དེ་དེ་བ་མི་གཞན་དག་ནི་མི་འདུག་ཨ་ནི་ག་ལེར་དུང་དཀར་དེ་ཨ་ནི་ག་ལེར་བཀྱག་ཡོང་བ་རེད། དེ་མི་གཞན་དག་ཅིག་གིས་དེ་དུང་དཀར་དེ་དེ་ཁྱེར་འགྲིག་མ་རེད་ཟེར་མཁན་དེ་འདྲ་སུ་ཞིག་མི་འདུག་ཁོ་རང་མིའི་གཙང་པོའི་ཁ་དེ་དུང་དཀར་འདུག་ཟེར་བསྡད་དེ་བཞག་ངས་ག་ལེར་ལ་ཡ་ཨ་ནི་དོན་གྱིས་མི་མགོན་པོ་ཀླུ་སྒྲུབ་ཀྱི་རྗེས་འབྲང་རེད། མགོན་པོ་ཀླུ་སྒྲུབ་ལ་མཐའ་གཅིག་ཏུ་པའི་ཡིད་ཆེས་རྩ་བ་ཤེས་རབ་ཏུ་ངས་ཡང་ཡང་ཀློག་གི་ཡོད་རེད། ཨ་ནི་ཞི་བ་ལྷའི་སྤྱོད་འཇུག་ལ་ཆ་བཞག་ནས་ཁུངས་གཏུགས་ས་ཨ་ནི་དབུ་མ་འཇུག་པ་ཆ་བཞག་ནས་ཁུངས་གཏུགས་ས་མགོན་པོ་ཀླུ་སྒྲུབ་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཁོང་གི་གནས་བྱས་དེའི་མདུན་གྱི་གཙང་པོའི་ཁ་ལ་ཡ་ཆོས་ཀྱི་དུང་འདི་འདུག་སེ་བྱས་ཡིན་དུས་ཙང་ནས་ཨ་ནི་ག་ལེར་ལ། འདི་གསོལ་རས་ཞུས་བྱས། ཨ་ནི་དེ་ང་རང་སྡོད་ས་དེ་བཙུགས་ག་ལ་ངས་འདི་ཉར་བསྡད་ཀྱི་ཡོད། ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་དངོས་གནས་དྲང་གནས་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་སྐོར་ལ་ལུང་དང་རིགས་པ་སྤྱི་དང་ལྷག་པར་རིགས་པའི་ལམ་ནས་གཏན་ལ་ཕབ་དུས་ཙ་ནས་ངས་ཆོས་ཀྱི་དུང་སྒྲ་ག་ཚོད་ཐུབ་ཐུབ་བོད་སྐད་དང་སྒྲོག་ཐུབ་ཡ་ཅིག་གི་སྨོན་ལམ་རྒྱབ་ཅིག་འདུག་བསྡད་ཀྱི་ཡོད། དེ་ང་རང་སྡོད་ས་དེ་ཆ་ཆེན་ཅིག་འདུག་བཞག་ཤེས་དགོས་རེད།